ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སོ་སོ་ཞིག་གུ་དེ་ཆེ་ག་ཞིག་ད་ད་རིང་གི་བརྙན་ཐུང་འདི། བརྙན་ཐུང་ལོག་རེད། ཡེས། ད་དེ་རིང་གི་ཝི་ལོག་འདི་ར། ཨ་ནི་ཁྱེད་རང་ཚོ་ལ་ད་བསླབ་བྱ་དང་ད། ཨ་གོ་ཨའི་ནོ་མང་ཆེ་བསླབ་བྱ་གང་མ་ར། བཊ་ངའི་ལོ་ཚོད་དང་ངའི་ལོ་ཚོད་སྔ་ཕྱི་མ་ཤི་ཁྱེད་ཚོ་ལིག་ར། ལོ་ཆུང་བ་དེ་ཚོ་ར། བུ་མོ་དེ་ཚོ་ར། ཨ་ནི་ངའི་འདྲ་བོ་ཨ་ནི་སི་ཅུ་ཨེ་ཤན་ལ་མྱངས་ཏེ་ངའི་འདྲ་བོ་ཡིན་ན་རེད། ཁོང་ཚོ་ལ་ད་ཡིན་ད། ལོ། ཨ་ནི་ཁྱོད་རང་ཚོ་གི་བུ་དེ་ཚོ་ཡིན་ན་ད་ཁྱོད་ཚོ་ངའི་ལོ་ཚོད་འདྲ་བོ་དང་ངའི་ག་ཅིག་སི་ཅུ་ཨེ་ཤན་འདི་ལ་ཁྱོད་ཚོ་ལིག་མ་ར་བུ་དེ་ཚོ། བཊ་ཁྱོད་རང་གི་ནང་གི་ཨ་མ། ཁྱོད་རང་གི་ཨ་ཅག་ཁྱོད་རང་གི་སྤུན་ཀྱག་བུ་མོ་ཆུང་བ། ཁྱོད་རང་རང་གི་བུ་མོ་ཆ་སྲིད་པ་ཅི་ར། ཨ་ནི་འོ་དེ་ར། ལས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་ང་དེ་དེ་རིང་ག་ཅིག་དེ་ཝི་ལོག་དེ་ནང་ལོགས་ལ་ར། འགྲེལ་བཤད་ཁ་ཤས་ཤིག་ད་མི་མང་ཆེ་ལ་ལམ་སྟོན་འདྲ་བོ་ཅིག་ཡོད། ང་རང་འདྲ་བོ་གནས་ཚུལ་འགྲོ་ངེས་དང་། ཨ་ནི་གང་ཁ་ཤས་ཅིག་ལ་རྙོག་དྲ་ཁ་ཤས་ཅིག་ཡོད། ཨོ་ཁེ། ད་ཁ་སང་འདི་མ་ཡིན་ན་ང་ལ་ཕྱི་ཟླ་2་པ་ནི་ད་ང་ཚོ་ཟླ་བ་ཟླ་བ་ལ་བུ་མོ་ལ་སྐྱེས་པ་སླེབས་འགྲོ་ཅིག་ཡོད། ཁོ་སླེབས་རེད། ཨ་ནི་ཟླ་བ་2་པ་ལ། ཕྱི་ཟླ་2་པ་སླེབས་ར། 3་པ་སླེབས་མ་སོང་། 4་པ་སླེབས་མ་སོང་ར། 5་པ་ལ་ཡི་སླེབས་མ་སོང་། 5་པ་གི་ཕྱི་ཟླ་5་པ་གི་ཏ་རིག་16་ཉིན་མོ་དེ་ང་ལ་སྐྱེས་པ་དེ་གཅིག་སླེབས་སོང་ར། གཟའ་པ་སངས་དགོང་དག་དེ་ལ་ར། ང་བསམས། ཨོ་ཁེ། ད་ཟླ་བ་མང་པོ་ཅིག་སྐྱེས་པ་སླེབས་མེད་རེད། ཨ་ནི་ཟླ་བ་སླེབས་སྐྱེས་པ་སླེབས་ལབ་ཡ་ཅོ། ཨ་ནི་ངེད་ཀྱི་གཡས་གཡོན་ད་ཧ་གོ་ངེས་ད། འདི་ཚོ་གི་ད་ཧ་གོ་ན་རེད། ཧ་མ་གོ་ན་རེད། ཁོ་རང་ཚོ་ཁོ་རང་ཚོ་ག་ཅིག་ཊེ་ལེན་ཊི་ཧ་གོ་ཡ། དེ་ལ་ང་ཚོ་གཡས་གཡོན་ལ་ཕ་མ་རྒན་པ་མི་འདུག་ལམ་སྟོན་སྟོན་མཁན་མི་འདུག་ང་རང་ཚོ་གི་གཡས་གཡོན་ཚང་མ་ཌོག་ཊར་རེད། ཧ་གོ་ཡ། སོ་ཤལ་མི་ཌི་ཡ་ནང་ལ་ཌོག་ཊར་མང་པོ་ཡོད། ད་འདི་ནང་ལ་ཌོག་ཊར་ཁ་ཤས་ཅིག་འདོན་གྱི་རེད། འདི་ན་རྒྱག་རྩིས་བྲིས་ར། ཁོ་ཚོ་གི་ལ་ད་ལོ་སླེབས་ཡིན་གྱི་རེད་ལ། ལོ་སླེབས་ན་ད་ཟླ་བ་3་འགྲོ་མ་སླེབས། ཨ་ནི་དེ་རྗེས་ལ་ཡང་སྐྱེས་པ་སླེབས་རེད། ཨ་ནི་དེ་རྗེས་ལ་ཆེ་འགྲོ་གི་རེད། ཨ་ནི་ག་ལེ་ག་ལེ་ཆེ་འགྲོ་གི་རེད་ལ་ཟེར་ར། ཨོ་ཁེ་ལ་ཡིན་ར། ད་སྤྱི་ཟླ་5་པའི་ཏ་རིག་16་ཉིན་མོ་སླེབས་སོང་། ད་དེ་ནི་སླེབས་དེ་ཟེར་ར། ད་ཉུང་ཉུང་སླེབས་དེ་ཅོ། སྤྱི་ཟླ་6་པ་གི་ད་ཏ་རིག་20་འདིར་མ་སླེབས་ཚར་ཟེར་ར། གཟའ་ཉི་མ་ཉིན་མོ་དེ། ཏ་རིག་21་ལ་ར། 21 22་ཡིན་པ། 22་ར། ད་22་ཡིན་པ་འགྲོ་ཆེ། གཟའ་ཉི་མ་དེ་ར་པོ་ཏོ་རི་གི་ལཱསི་ཉིན་མོ་དེ། གཟའ་སྤེན་པ་ཉིན་མོ་དེ་ཨོ་ཁེ་ཡིན། ད་སླེབས་དེ་སྐོར་ད་སྐྱེས་པ་ནོར་མ་ལི་ཟླ་བ་གཅིག་དང་བདུན་ཕྲག་གཅིག་སླེབས་ཤག་ར། ད་ཡ་མེད་དང་ཡང་བརྗོད། ད་སྐྱེས་པ་སླེབས་རྒྱུ་དེ་ར་ང་རང་ཚོ་ནོར་མལ་འདྲ་བོ་བརྩི་ཡས་བརྗོད། ང་འདྲ་བོ་ཡིན་ན། ང་ཡིན་ཡ་མེད་འདྲ་བོ་ཅིག་ཡིན་པ། གཟུགས་པོ་ལ་སོ་སོ་གཟུགས་པོ་ལ་ད་དོ་སྣང་ཞེ་དྲག་མེད་ར། ང་བསམས། ཨོ་ཁེ། ད་མི་མང་ཅིག་གིས་ད་སྐྱེས་པ་སླེབས་བསྡད་ཀྱི་རེད། ད་ཆེ་འགྲོ་ཡོད། ད་ཆེ་འགྲོ་ཡོད་ལ་བསྡད་དེ་རེད། ད་ཆེ་འགྲོ་ཡོད། ཆེ་འགྲོ་ལ་ཆེ་ཆེ་མི་འདུག་ཟླ་བ་གཅིག་དང་བདུན་ཕྲག་གཅིག་འགྲོ་ཚར་ཤག་ར། ཨ་ནི་ཁ་སང་དེ་ལ་གཟའ་ཉི་མ་དེ་ལ་ང་ནང་ནས་མ་ཐོན་ངེས་ར། ད་ང་ཅ་ལག་བཙོང་ཡས་ཁ་ཤས་ཅིག་ཡོད་ར། པོ་ཏོ་རི་བཙོང་ག་འགྲོ་དགོས་བསམ་ས། བཙོང་ཡས་ཁ་ཤས་ཅིག་ཁྱེར་ནས་ད་ངས་པེ་ཀིང་བྱས་ནང་ནས་ཞོགས་ཀས་ལངས་པ་དང་ང་ཚོ་གཟུགས་པོ་བཀྲུ་དེ་བྱེད་ཡ་ཡ། པེག་ཅིག་བརྗེ་པོ་རྒྱག་ཡིན་ར། ཟ་བ་ཟ་མཁན་ཅིག་ག་རེད། ད་ང་ཐོན་ག་ལ་མོ་ལ། ད་ཆུ་ཚོད་1་2་འགྲོ་གི་རེད། པེག་གང་ཚ་བཙོག་པ་ཆགས་ཤག་ར། གང་ཚ་ལུས་ཤག་ཨོ་ཁེ་བསམ་སི་ར། ད་ཅོག་ས་དེ་རིང་ད་ཧང་སང་མང་པོ་སླེབས་འདུག་ཨ་བསམ་སི། ཡ་མེད་ད་ཡིན་ད། ཨ་ནི་པེག་ནང་ལ་ཨེག་སི་ཊ་ར་པེཌ་གསུམ་སུ་བླུགས་ཡིན་ར། མཉམ་དུ་འགྲོ་ག་ལ་མོ་ལ་ད་མར་མ་ཐོན། ནང་ནས་མ་ཐོན་ངེས་ལ་པོ་ཏོ་རི་བར་དུ་ར། པེཌ་གསར་པ་གསར་རྐྱང་ག་རེ་ཡིན་པ། དེ་ནས་ང་པོ་ཏོ་རི་སླེབས་ར། ཆུ་ཚོད་ཕྱེད་ཀ་ལྷག་འགྲོ་གི་རེད། དེ་ལྷག་འགྲོ་གི་མ་རེད། ངའི་ས་ཆ་དེ་ར། ཕ་གི་སླེབས་ར། པོ་ཏོ་རི་སླེབས་ར་ཡ། ད་ང་ཕ་གི་ལ་སླེབས་ཅ་ལག་འཁྱེར། ཕ་གི་བསྡད། ཤིང་སྡོང་ཅིག་འགྲམ་ལ་བསྡད་དེ། ཨ་ནི་ཅོ་ཅོ་ཅིག་ཅ་ལག་བཙོང་ཡ་འགྲོ་བྱེད་དུ། ངས་ཁྱབ་བསྒྲགས་འགྲོ་བྱེད་དེ་ཡིན། ཅོ་ཅོ་དེ་ག་ཅི་ར་སྙིང་རྗེ་རྒན་གོག་ཅིག་འདུག་ཁོ་ར་ཁོ་ར་ཅ་ལག་བཟོས། ཁོ་ར་གཅིག་པོ་ཅིག་བྱེད་འདུག་ར་ཡ། ང་སྙིང་རྗེ་མོ་འགྲོ་ཐོག་ཁོ་རྩ་ལ་བི་ཌིའོ་བཟོས་བསྡད་དེ་མ། ཨ་ནི་བུ་མོ་དེ་ཚོ་ཁ་ཤས་ཅིག་ཅ་ལག་ཉོ་ག་སླེབས་སོང་། ངས་ཉོས་ཉོས་ཉོས་ལ་ད་འགྲེལ་བཤད་རྒྱག་ཡ་བྱེད་ཁོང་ཚོ་ལ་ར་ཡ། བུ་མོ་གཅིག་གིས། ཨ་ཅག་ཁྱོད་རང་ག་ཅིག་ཇ་མ་ལྟ་དོ་ལ་སི། ངའི་ཇ་མ་གི་ཕ་རོན་ཊི་ཡོད་ར། གང་ཚ་ད་སྐྱེས་པ་དགོས་ཤི། ཁྲ་ཁྲ་ཆ་ཤི་ར་ཡ། ད་ང་གཅིག་ཤི་དུན་གི་དུན་ཡོད་ཡ། གང་ཚ་ཁྲ་ཆ། དེ་ངས་ལན་ཚོད་ཁོ་ཚོ་ད་ཨ་མ་ཤེ་བ་ལ་ལ་ན་ཡང་ཁོ་ཚོ་ཞིག་ར་ཡ། ཨ་ལེ་ཨང་དེ་ལེ་དོ་ལ་ཨེ་འདྲ་བྱེད་ནི་ཨེ་འདྲ་བྱེད་ནི་ངས་ཨེ་འདྲ་བྱེད་ནི་ནང་ལོགས་བླུགས་བཞག་པ་ཡ། མཐོང་ཡ་མེད་སྐྱོ་སེ་ཡིན་པ། ད་ཁོ་ཚོ་འགྲོ་ཚར་ར་ལམ་སང་ཀོལ་བྱེད། ད་ངའི་རོགས་པ་དེ་ཚོ་སླེབས་རྒྱུ་རེད་དེ་དུས་ར། ཁོ་ཚོ་ལམ་སང་ཕོན་བྱེད་ཕོན་བཏང་ཡིན་ར། ཨོ་ཁྱོད་ཚོ་སླེབས་ཀྱི་ཡོད་ན་ད་ང་དུག་ལོག་ཌི་རེས་ད་དུག་ལོག་ཡོད་ར་བཙོག་པ་ཆགས་སོང་། ང་ལ་ལམ་ཁ་ལ་དུག་ལོག་ཉོས། ཨ་ནི་ཧ་པིན་ཤོར་འགྲོ་ཉོས། ཨ་ནི་པེམ་པར་ཉོས་ནས་ཤོག་ཨ་ལེ། ད་དེ་རིང་ཧང་སང་མང་པོ་སླེབས་འདུག་ལེན་པ། ད་ང་རང་ཧ་གོ་ཚ། ཧ་པིན་ཤོར་གང་ཚ་རློན་པ་ཆགས་ཚར་ཤི་ར། ད་ངས་ཁོ་ཚོ་ལ་ཡ་ར་ལམ་སང་ངའི་རོགས་པ་དེ་ཚོ་སྙིང་རྗེ་པོ་ཏོ་རི་ཡ་མ་སླེབས་སྔོན་ལ་ར་ཚང་མ་ཡིན་ང་ད་རིན་ཆེན་ཡོད་ར་ཀོང་པོ་ག་ལ། སྙིང་རྗེ་རིན་ཆེན་ཡིན་ང་ལ་ད་ཇ་མ་འདི་ཧ་པེ་ཤོར་ཨ་ནི་ང་ལ་ཧ་གིས་ཚང་མ་ཉོས་ནས་ཁྱེར་ནས་ཤི་ར་ཡ། ཧ་གིས་འདྲ་བོ་ཅིག་ཨ་པེམ་པར་འདྲ་བོ་ཅིག་གོན། དེ་ཁོ་བཤད་ན་ཁ་ཤས་དྲན་པ། འོ་དེ་འདྲ་ཉོས་ཁྱེར་ནས་ཤི་ར་ང་ལ། ཉོས་ནས་ཁྱེར་ནས་ཤི། ད་ང་ཚོ་ཕ་གི་དེ་ད་ང་ལམ་སང་ད་ནང་ལོགས་བརྗེ་པོ་རྒྱག་འགྲོ་དགོས་ར། ཁོ་ཚོ་སླེབས་པ་དང་ལམ་སང་ཅ་ལག་དེ་ཚོ་བེག་ལ་ནང་བླུགས། ད་ང་ནང་ལོགས་ལ་ཊི་ཀེ་ཊི་ནང་ལོགས་ལ་འགྲོ་དགོས་ར། ནང་ལོགས་ཆབ་ཁང་དེ་གཅིག་འགྲོ་ག་ཕྱིན་པ། ཕྱི་ལོགས་སྤང་ནི་ནང་ལོགས་ཆབ་ཁང་བར་དུ་ར་ཇ་མ་གི་ཧྥ་རན་ཊི་ཚང་མ་ལ་གོ་ཚར་ཤི། ད་ཇ་མ་ཅིག་ད་གང་ཚ་རེ་ཡ་མདུན་འགྲོ་རེ། ཇ་མ་རྒྱབ་ལ་ཅི་ཡ་གོ་མི་འདུག་ད་ཚང་མ་མདུན་ལ་ཁ་ཅིག་ང་ཚོ་གོམ་པ་རྒྱག་ར་ཇ་མ་ཨེ་འདྲ་བྱས་ནས་རྐང་པ་གཉིས་ཀྱི་བར་ལ་ཨེ་འདྲ་ཇ་མ་འཛུལ་གི་འདུག་འཛུལ་ནི་འདི་ཚང་མ་སྐེད་པ་གོ་ཡོད་ཅོ། ཨ་མ་ང་ད་ཨེ་མི་དེ་ཚོ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ལབ་ར་ཨེ་འདྲ་ཇ་མ་གཅིག་གིས་གཅིག་དྲན་པ་ཁོ་ཚོ་ཨ་མ་ར། ཨ་ནི་མི་ཁ་ཤས་ཅིག་ང་ལ་བཀྲ་ཤིས་བདེ་ལེགས་ལབ་ན་བཀག་ཟེར། ང་དུས་ཚོད་མི་འདུག་དུས་ཚོད་མི་འདུག་ལབ་འགྲོ་ཡིན་ར། ཁོ་ཚོས་ང་རུཌ་ཚ་བོ་མཐོང་ཡོད་ཀྱི་ར། བཊ་སི་ཅུ་ཨེ་ཤན་ཨེ་འདྲ་ཅིག་ལ་སླེབས་དུས་ར་ཇ་མ་གང་ས་ཁྲག་གོ་དུས་ར་ཨེ་འདྲ་བོར་འཇུས་འགྲོ་དུས་ར་ང་། ང་ནང་ལོགས་འགྲོ་དུག་ལོག་ཚང་མ་བརྗེ་པོ་བརྒྱབ། ཨ་དེ་ནི་ང་མར་སླེབས། ཨ་ནི་མི་ཁ་ཤས་མཉམ་སྐད་བཤད། ཨ་དེ་ནི་ཕར་ལོག་འགྲོ་ཡིན་པ་ཡ། ད་དེ་ཉིན་མོ་དེ་གང་ཚ་ལ་ང་ལ་ད་ཧ་གིས་སུ་པེམ་པར་འགྲོ་ར་གཉིས་ལྟ་བུ་འགྲོ་ཅིག་འགྲོ་ཟེར་ར། ནང་སླེབས་ར་གསུམ་པ་ག་རེ་ཡིན་པ། ནང་ལ་སྔ་པོ་ལོག་འགྲོ་བསྡད་མེད་མང་པོ་མི་མང་ཆེ་བསྡད་ཀྱི་འདུག་ཡ། དགོང་དག་མཚན་བར་དུ་བསྡད་ཀྱི་འདུག་རོགས་པ་མང་ཆེ་བསྡད་ཀྱི་ལ་ས་ང་བསྡད་མེད་ལེན་པ། ཨ་ནི་ངའི་རོགས་པ་གུ་རུབ་ཡོད་ར། ཚི་ལ་མཛེ་ང་ཨ་ནི་ཀོང་པོ་གལ་ག་འདེ་ཨ་ནི་གཡང་སྐྱིད་ང་ཚོ་ཞིག་ང་ལོག་འགྲོ་ཡིན་ནང་ལ། ང་སང་ལོག་འགྲོ་ཡིན་པ། ཁ་ཅིག་ང་བསྡད་ན་བསྡད་ཡ་མི་འདུག་དེ་ད་ཡོད་ཡུལ་ལི་འདུག་ར། ཡང་གཟུགས་པོ་ལ་ཨེ་འདྲ་དེ་བྱེད་ཀྱི་མི་འདུག་ད་གཟུགས་འགྲོ་ད་ཁ་ཁོ་ཅིག་མི་འདུག་ད་ཀྲམ་ཛི་འགྲོ་ཅིག་ལ་ཨེ་འདྲ་ཅུ་རི་འགྲོ་ཅིག་ཏིས་ཏིས་གི་ནམ་ཞག་རྒྱུན་དུ་ང་པི་རི་སླེབས་འདུག་ག་འདུག་གཟུགས་རྒྱག་གི་མེད་ར། འོ་དེ་མའི་ནས་པོ་ཡིན་ཊི་རེད་དོ་ཡ། གཟུགས་མ་རྒྱག་འདུག་ག་འདུག་ཡ། ད་ཀེ་ཧ་མ་གོ་ཡ་ཅེ་གཟུགས་ལ་ངེས་དེ། ཀྲམ་དེ་ཚོ་ཙིར་ཅུ་རི་རྒྱག་རྒྱུ་རོ་གྲོད་ཁོག་ཅུ་རི་རྒྱག་རྒྱུ་རོ་ཨེ་འདྲ་རོ་ཚོར་བ་སླེབས་ཀྱི་འདུག་ར་ཡ། དེ་རིང་ང་ད་དེ་རིང་ཝི་ལོག་དེ་དཔེ་རིང་པོ་བྱས་ཤི་དཔེ་བསགས་སོང་། ཁོང་ད་ལོ། ང་དེ་ནས་ཕར་འགྲོ་ར་ད་ནང་སླེབས་ར་ཨ་ནི་ང་ཚོ་དེ་ཕོན་ནང་ལ་ཅེཊ་ཇི་པི་ཊི་ལབ་མཁན་ཅིག་ཡོད་ར། ད་འདི་ང་ལབ་སྟ། བློ་བཟང་དང་བསྟན་དགའ་ཁོ་གཉིས་ཨེ་འདྲ་བེད་སྤྱོད་བཏང་གི་ད་ཡ། འདི་ཡག་པོ་ཡོད་རེད། ཨ་ཅག་འདི་སྐྲག་དགོས་རེད་ལབ་ས། ད་ང་མཚན་དེ་ལ་ཉ་ཞོགས་ཀས་དེ་ལ། ཞོགས་ཀས་དེ་ལ་རེད། ཞོགས་ཀས་དེ་ལ་ད་ཡ་ཡུལ་ལེ་ཤི། ད་ཏིས་མགོ་འཁོར་ངེས་འགྲོ་ཐོམ་ཐོམ་གྱི་ཏིས་ད་ཡོད། ང་རང་ཚོ་མ་བཟོས་ན་ར་ཧ་མ་གོ་ན་ང་ཚོ་ཚ་ཡི་མི་འདའ་ཡ། མ་བཟོས་ན་ཧ་གོ་ན་ང་ཚོ་ཚོར་བ་ལེན་ན་མཐོང་དེ་ན་ཅིག་ཟུག་རྒྱག་དེ་ཅོ་འགྲོ། ད་ཏིས་དྲན་པ་འཐོར་ངེས་འགྲོ་མེད་ཏིས། དགོས་སོ་སོ་གཅིག་པུ་སྡོད་ར་ཁང་པ་ན་རྣམ་རྒྱལ་ནི་དེ་ནང་ལ་ཡོད་ར་ཡ། ཁོ་ར་ལས་ཀ་བྱེད་སྡོད་ར། ང་རང་མགོ་འཁོར་ངེས་འགྲོ་ཅིག་ཡོད། སོ་སོ་ཀམ་ཕོར་ཊེ་བལ་ཅེས་མེད་རྒྱུ་བྱས་ས། རྣམ་རྒྱལ་ང་ལ་ཏག་ཏག་ཕོན་ལས་ས་ཞོགས་ཀས། པ་ལོ་ག་འདྲས་འདུག་ལབ་ས་ར། བདེ་པོ་འདུག་བདེ་པོ་འདུག་ལབ་ཡིན་པ། དེ་ང་དེ་རྗེས་ནས་སྨན་ཁང་འགྲོ་དགོས་བསམ་སོང་ལབ་ཡིན་པ། ག་ཅི་ལབ་ན། ཞོགས་སྔ་པོ་ལངས་པ་དང་ངས་ཅེཊ་ཇི་པི་ཊི་ནང་ལ་བྲིས་ཡིན་པ། ང་པི་རི་ཡོཌ་སླེབས་ནས་ཟླ་བ་གཅིག་དང་བདུན་ཕྲག་གཅིག་འགྲོ་སོང་། ཨ་ནི་ང་ག་རེ་བྱེད་དགོས་རེད་ལབ། ཨ་ནི་འདི་ནོར་མལ་མ་རེད་ལབ་བྲིས་འདུག་ར་ཡ། ཨེ་མར་ཇེན་སི་ད་ལྟ་རང་ཨེ་མར་ཇེན་སི་རྒྱུགས་ལབ་བྲིས་ཤག་ང་ལ་ར། ད་ང་ལམ་སང་འོ་དེ་ས་ངས་རྣམ་རྒྱལ་ང་ཨེ་མར་ཇེན་སི་འགྲོ་ཡ་ཡིན་ལབ་ཡིན་པ། རྣམ་རྒྱལ་ང་སླེབས་དགོས་ལབ་ཟེར་ར། སླེབས་དགོས་མ་རེད་ལབ། ག་ཅིག་ག་སླེབས་ག་ལབ། ད་སྨན་ཁང་ནང་བུ་མོ་སྨན་ཁང་ནང་ང་མ་ཤི་བཏང་པ་རྣམ་རྒྱལ་རོལ་དགོས་ར་མི་འདུག་ཡ། ཁྱོད་ལས་ཀ་བྱེད་བསྡད་ལབ་པ། སོ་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 ལས་ཀ་བྱེད་བསྡད་ཡོང་དགོས་མ་རེད་ལབ་པ། དེ་གི་ནེག་སི་གཟའ་མིག་དམར་དེ་རྣམ་རྒྱལ་གུང་སེང་ར། གཟའ་ཟླ་བ་ཞོགས་ཀས་ང་ལས་ཀ་ཡོད་ར། ཁོ་ཡི་ལས་ཀ་ཡོད་ར། གཟའ་མིག་དམར་དེ་ར་ཁོ་ག་ཅིག་གུང་སེང་རེད། དེ་ངས་ཁོ་ལ་ལས་ཀ་བྱེད་གཟའ་ཉི་མིག་དམར་ཐུག་འགྲོ་གི་རེད། ང་གཉིས་ཨ་ནི་ཐུག་ཆོག་རེད་ལབ་པ། ང་རང་ལས་ཀ་བྱེད་ས་ལམ་སང་མེ་སེ་ཇི་དང་ང་སླེབས་ཐུབ་ས་མ་རེད། ང་ཨེ་འདྲའི་པི་རི་ཡོཌ་ཧའི་དཔེ་མང་པོ་སླེབས་འདུག་ཟེར། ཨ་ནི་ང་ཨེ་མར་ཇེན་སི་འགྲོ་གི་ཡོད་ལབ་བྲིས་ཡིན་པ། ཨ་ནི་ཁོ་ཚོ་གིས་ཨོ་ཁེ་འགྲིག་གི་རེད། དགོངས་དག་ད་ངས་སོ་རི་ང་སླེབས་ཐུབ་མ་སོང་ལབ་བྲིས་ཡོད་ར། སོ་རི་འགྲོ་བྲིས་ཡོད་མ་རེད། ཁྱོད་རང་གཟུགས་པོ་དེ་གལ་ཆེན་པོ་རེད། ཧེལ་ཐི་དེ་གལ་ཆེན་པོ་རེད། ལས་ཀ་ད་ག་རེ་ག་དུས་ཆགས་ཀྱི་རེད་ལབ་ཡ་ཅོ་སྦྱིན་བདག་གིས་འོ་འདྲ་མེ་སེ་ཇི་ཚུར་སླེབས་ཟེར་ར། ངས་ཀྱང་ཨ་ཏིས་ཀ་ཏིང་ཅེས་ལམ་སང་སྨན་ཁང་འགྲོ་བྱས་ད་ང་རང་གཅིག་པུ་བྱེད་ར། ད་ངས་འོ་དེ་སྨན་ཁང་འདི་བི་ཁྱོད་རང་ཚོ་ལབ་ཡ་ར། ག་ཅི་ལབ་ན་སྔས་མ་ང་ཨེ་མར་ཇེན་སི་ན་ར་ཡོད་འདུག་ཅེ་ན་ར། ང་བེལ་ཝིལ་གྱི་ཨེ་མར་ཇེན་སི་ལ་འགྲོ་ཡིན་པ། ལའིན་དེ་འདྲ་རིང་པོ་འདུག་ཨ་ནི་ངེད་ཀྱི་མི་སུ་དང་སུ་ལ་ཨེ་མར་ཇེན་སི་སྐད་ཆ་དྲིས་ར། མི་ཚང་མ་ལ་ཡོད་དུ་ཨེ་མར་ཇེན་སི་ལ་ལའིན་ཡོད་ཡོད་རིང་པོ་འདུག་ཨེ་མར་ཇེན་སི་དེ་རག་ཁག་སྤྲད་དུ་རག་ཁག་རྒྱ་གར་ཡིན་ན་ང་ཚོ་ཏུ་ཚོད་ཕ་ར་པ་ཕ་ར་པ་ཌོག་ཊར་རག་འགྲོ་གི་ཡོད། སྨན་ཁང་ལམ་སང་འགྲོ་གི་ཡིན་པ་ཡ། ད་དེ་ལ་ཡོད་མ་རེད། དེ་ལ་ལའིན་ཡོད་ཡོད་འགྲོ། དེ་ལས་སྨན་ཁང་བསྟན་ནོན་ལབ་མཁན་ཅིག་འདུག་ད་ངས་དེ་བཞག་གོ་ར། ཁྱོད་རང་ཚོ་གམ་བི་ད་གི་ར། བསྟན་ནོན་ལབ་མཁན་དེ་ར། དེ་སྔས་ལ་ངའི་རོགས་པ་ཡིན་ན་ར་ཨེ་མར་ཇེན་སི་ངས་འོ་དེ་ལ་ཁྲིད་འགྲོ་ར། ང་ཚོ་གི་མོ་ཡོད་ཡོད་ཕ་སི། ག་ཅི་ལབ་ན་མི་ཞེ་དྲག་ཡོད་མ་ར། ཨ་ནི་ཌོག་ཊར་མང་དྲགས་ལྟ་ས་དེ་ཆེ་དྲགས་ར། མི་ལམ་སང་ལམ་སང་བཏང་གོ་རག་ཡོད། ང་རང་ཡིན་ན་འདི་སྔས་ལ་ཨེ་མར་ཇེན་སི་ན་ར་བསྟན་ནོན་རང་ལ་འགྲོ་ཡིན། ག་ཅི་ལབ་ན་འཚང་ཁ་ཉུང་བ་འདུག་འོ་དེ་བསམ། ད་ད་ལྟ་དེ་ལ་ང་འགྲོ་འདུག་འོ་དུ་ར། ང་སླེབས་པ་དང་ནམ་བར་13་འགྲོ་དེ་ཤི་ར། ངས་ཀྱི་ཕྱིར་གཅིག་སྟོན་དང་ངས་ཀྱི་14་རེད་ཤི། ང་ཕ་གི་རྐུབ་བཙུགས་ལོང་བྱུང་མ་སོང་། ལམ་སང་ངས་ཀྱི་མིང་བཏོན་ཚར་ཤོག་ལབ་ཚར། ཨང་གྲངས་14་ཤོག་ལབ་ཚར་ས། ལམ་སང་འགྲོ་ཡིན་པ་ཡ། ཅེ་ཀབ་བྱས། ཨ་ནི་ཁོ་རང་ཚོ་ང་ལ་སྨན་ཁང་ནང་ལོགས་ཁྱེར་འགྲོ་ཟེར་ར། ད་པི་རི་ལས་ཌོག་ཊར་གྱིས་སྐད་ཆ་དྲིས་ཡ། སྐད་ཆ་དྲིས་ཚང་མ་ཕྱིས་ཟེར་ར། ཨ་ནི་ཌོག་ཊར་དེ་གིས་གཅིན་པ་ཁྱེར་ཤོག་ལབ་ཟེར། ད་གཅིན་པ་ཟས་འགྲོ་ཅིག་ཏིག་འདུག་ཡ་ཅེག་བྱས། གཅིན་པ་ཟ་བ་རེད། ང་ཚོ་པི་རི་སླེབས་བསྡད་ཡོད་ར་ཡ། ཨ་ནི་ཁོ་ནང་ལ་གཅིན་པ་ནང་ལ་པི་རི་ཏིག་ཅིག་ཕོག་ཡ་ཡིན་ར། ཨ་ནི་གཅིན་པ་དམར་པོ་འགྲོ་ཆགས། ཁོ་ཚོ་གིས་ལབ། ཁྱོད་ང་ད་ལྟ་བར་དུ་ཧ་གོ་མེད་ར། ང་ཚོ་ལ་ན་ཅོག་སོ་དང་བུ་དུ་ར་མེད་འགྲོ་དང་། མི་མང་ཆེ་ང་ལ་བུ་དུ་ར་མེད་འགྲོ་དེ་ལ་མི་མང་ཆེ་ཧ་གོ་དུ་ར། ང་ཧ་གོ་མེད་ར། ང་ཚོ་བུ་མོ་ལ་ད་ཨི་ཁུང་ནང་ལོགས་གཉིས་ཡོད་ར་ལ་ན་ང་ཧ་གོ་མེད། ཨ་ནི་ཁོ་གིས་ལབ་ཟེར་ར། ཁྱོད་གཅིན་པ་ནང་ལ་ཁྲག་ལུས་དེ་ལ། ཉི་ཧོང་ལེན་པ། ཁོ་ཚོ་གིས་ལམ་སང་ང་ལ་ཨེ་མར་ཇེན་སི་ར་ལམ་སང་ཉིན། ཁོ་ཚོ་གི་པའིབ་བུ་མོ་ཡིན་འདྲ་སྐད་བཏང་གི་འདུག་ཡ། ཁོ་རང་ཚོ་ནར་སི་དེ་ཚོ་ཚང་མ་པའིབ་འགྲོ་བླུགས། ཁོ་ཚོ་གཅིན་པ་བཏང་ས་ནང་ལ་པའིབ་བླུགས། ཨ་ནི་གཅིན་པ་རང་བསགས་ས་ཁ་ཁ་འདུག་ཡ། ད་ཁོ་ཚོ་ཡོད་དེ་ཨ་ད་ག་འདྲ་ལྷག་ང་ལ་གཅིན་པ་ག་ཅིག་དེ་གར་ནས་བཞག་ཟེར་ར། ཨ་ཚ་ཚ། གཅིག་ཅེག་བྱེད་ར་ཡ། ཁྱེད་ལ་ག་འདྲ་གཅིག་བྱས་ནས་ཨ་ནི་མི་དེ་སླེབས། ཌོག་ཊར་བུ་མོ་དེ་སླེབས་ཟེར་ར་ཡ། ང་ལ་སླེབས། ཡ་ལབ། ཁྱོད་གཅིན་པ་ནོར་མལ་རེད་འདུག་ལབ་ཟེར་ར། ལེན་པ། ལམ་སང་ཁྱེར་ཌོག་ཊར་ང་ལ་བཅོས་ཐབས་བྱེད་མཁན་ཅིག་ར། ཁོ་སྙིང་རྗེ། ཌོག་ཊར་ཆེ་ཡོད་ར། ཁོ་ལ་བཀའ་བཀྱོན་བཏང་། སྐད་ཆ་ཡག་པོ་མ་དྲིས། མིག་ཡག་པོ་མ་བལྟས་ནས་ཅིག་ཅིག་མང་པོ་ལབ་དེ། ངས་སར་མ་རེད་མ་རེད་ལེན་པ། ངས་ལབ་ཡིན་ལེན་པ། གཅིན་པ་ཁ་ཅིག་ཕོན་སེ་འགོ་ཚུགས་གོ་ར་ཡ། ངས་ལབ་ཡིན་ལེན་པ། ག་རེ་གཅིན་པ་ག་ལ་དེ་ཡོད་རེད། སྐེད་པ་སླེབས་འདུག་གཅིན་པ་སྐེད་པ་ཡོད་རེད་ལབ་ནས་ངས་ཀྱིས་ལབ་ཡིན་ལབ་ཡིན་ར་ཁོ་ལ། ཁོ་ནོར་འཁྲུལ་མ་རེད་ལབ་པ། ཨ་ནི་ཁོ་ཚོ་ག་ཡེ་མ་ག་མེད་ཁྱོད་རྒྱུག་རྒྱུག་རྒྱུག་ལབ་ཟེར། ང་ལ་ཕ་དང་ཨ་རྗེས་ལ་པའིབ་ཚང་མ་མར་བཏོན་ཟེར་ར་ཡ། པའིབ་ཚང་མ་བཏོན་ནས་ཨ་ནི་ཁོ་ཚོ་གིས་ད་ཁྱོད་འདི་ལ་འགྲོ་དགོས་ལབ་ཟེར། ག་རེ་ཟ། གའི་ནེ་ཀོ་ལོ་ཇིསི་ད་བུ་མོ་རང་ག་ཅིག་བཅོས་ཐབས་བྱེད་མཁན་གཅིན་པ་བཏང་ས་ལྟ་མཁན་འདུག་འོ་དེ་འདྲ་རང་ལ་འགྲོ་དགོས་ལབ་ཟེར། ཁོ་ཚོ་གིས་འོ་དེ་ནང་ལོགས་ནས་ང་ལ་ནར་སི་གཅིག་གིས་ཁྱེར་འགྲོ་ཟེར། ནང་ལོགས་ནང་ལོགས་ནང་ལོགས་བྱས་ནས་ཨ་ནི་གང་ཌོག་ཊར་དེ་རྩར་སླེབས་ཟེར། ད་ལའིན་ཤི་མེད་རོ་མེད་འདུག་འོ་དེ་ལ་ད་སྐྱེ་དམན་སྐོར་20་ཚ་ཚ་ཅིག་འདུག་ར། ད་ང་ཨེ་མར་ཇེན་སི་ནས་སླེབས་སྐྱོ་ར། ཨ་ནི་ཁོ་ཚོ་གིས་ང་ལ་ད་ཏིས་པི་ཡོ་རི་ཊི་དེ་ཀྲིག་རེད་བསམ་ས། ཁོ་ཚོས་ཁྱེར་འགྲོ་ནས་ང་ལ་ཕ་གི་དེ་སྐད་ཆ་བྱེད། ཁོ་ཚོ་མེད་མེད་ང་ཚོ་མི་དཔེ་མང་པོ་ཡོད་ལབ་ཡིན་ས་རེད། ང་ལ་རྐུབ་བཀྱག་ཅིག་ཁྱེར་ལེན་ཟེར་ར། ཁ་ཁ་ཅིག་བཙུགས་རེད། ཁ་ཅིག་རྐུབ་བཀྱག་བསྡད་ས་ཁོ་རང་མི་འདུག་ང་ལ་རྐུབ་བཀྱག་ཅིག་བཙུགས་ནས་བཞག་ཟེར་ར། དེ་ལ་ཨེ་འདྲ་འགྲོ་ཅིག་ཁབ་ཁ་རེ་ཁྲག་འགྲོ་ཊེསི་བྱེད་ཀྱི་ད་ཁོ་ཚོ། ཁྲག་ལེན་གྱི་འདུག་ཡ། ཁྲག་དེ་ལེན་དེ་གར་གར་བ་བཞག་ཟ་གི་ཡོད། དེ་མ་ང་རང་འགྲོ་ཨོ་རོ་མ་བྱེད། ཨ་ནི་བྱས་ཐབས་ད་ཕའི་ནལ་ལི་ཨ་ནི་ཨེ་འདྲ་མང་པོ་ལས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 ། རྗེས་ལ་ཏག་ཏག་སྙིང་རྗེ་ངེད་ཀྱི་རོགས་པ་ད་ཚི་ལ་མཛེས་ར། མོ་སྙིང་རྗེ་སེམས་ཁྲལ་ལངས་ཤག་ར། ལམ་སང་མོ་སླེབས་ད། ད་ངེད་ཀྱི་སོ་ཤལ་མི་ཌི་ཡ་ནང་ལ་ད་ངས་བླུགས་ད་པ་ཧ་གོ་ཨ་ད་ལེགས་དོ། དཀའ་ངལ་ཡོད་དུ་ལེགས་ཡོད། ངས་ངས་ནི་ཁྱེད་རང་ཚོ་ངས་ཀྱི་རིལ་སི་འགྲོ་ལྟོས་ན་ཨེ་མར་ཇེན་སི་མེ་སི་རིབ་ཡེ་ཡི་དོ་ཀ་མ་ད་ལེགས་དོ། ངས་ལ་ས་ཨེ་མར་ཇེན་སི་ལ་མོ་མ་ཤི་བེད་སྤྱོད་ཡོད་མ་ར་ང་ལ། ད་ག་ལ་བར་ད་ཨེ་མར་ཇེན་སི་ཕ་ཊ་ཕ་ཊ་དེ་བྱ་བ་ད། མོ་སླེབས་ཟེར་ར་ཡ། མོ་སླེབས་པ་ད། ངས་གནམ་གྱི་ན་ངས་ཡོང་གི་ལ་ནི་ཁོ་རྙོག་དྲ་བཤད་འདུག་ར། ངས་ཡོང་མི་དགོས་ལེན་པ། ཡོང་དགོས་མ་རེད། དེ་ལ་སྨན་ཁང་ན་མི་སླེབས་ཆོག་མ་རེད་ལ། ལྷ་མཛེས་ལ་དེ་ག་རང་ལ་ཡིན། ལྷ་མཛེས་ཛ་བར་ད་སི་སླེབས་ཟེར་ར། ང་ལ་ཁ་ལག་ད་ང་ཏག་ཏག་བར་ང་པི་རི་ཡོད་ཡོད་མང་པོ་སླེབས་ནི་ར། པེཌ་རྫོགས་ཚར། པེཌ་གཉིས་ཁྱོར་གཉིས་ཆ་རྫོགས་ཚར། པེཌ་མིན་ཚ་གིས་འགྲོ་འདུག་ར། ལྷ་མཛེས་ཀྱི་ར་པེ་ཀེ་ཊི་གཅིག་ཉོས་ནི་ཁྱེར་ལེན་ཤི་ར་སྙིང་རྗེ། ད་སླེབས་ར། ད་བུ་གི་དེ་ལྷ་མཛེས་ཀྱི་ཁ་ལག་ཡི་ཁྱེར་ལེན་ཤི་ར། ཁ་ལག་ཟ་ཆོག་མ་ཁྲག་འཐེན་གྱི་རེད་བསམ་ནི་ད་སྒུག་དེ་ར། ད་ང་ཚོ་དེ་དེ་ཁ་མ་གི་ང་གཉིས་དེ་ཨ་ནི་ང་སྨན་ཁང་ནང་ལོགས་ལ་ཁྲིད་འགྲོ། ཨ་ནི་ཁོ་ཚོ་གི་ཅེག་བྱེད། ཨ་ཅེག་བྱེད་དུ་གོ་དུ་དངོས་གནས་བྱས་ན་ངས་ཅེཊ་ཇི་པི་ཊི་ནང་ལ་རྗེས་ལ་དགོང་དག་དེ་བླུགས་ཡིན་པ་ཡ། ང་ལ་ཨེ་ནི་ཐི་སི་ཡ་ལ་ངས་ག་རེ་བིར་མེད་འགྲོ་ཅིག་རྒྱག་འོ་ད་ཁོ་ཚོ་གི་ཁག་པོ་ཅིག་རྒྱག་མ་སོང་ད། ཨ་ནི་ཁོ་ཚོ་གི་ངས་ཅིག་ཁྲག་ཨེ་འདྲ་མང་པོ་ག་རེ་བྱས་ནས་སླེབས་སྐོར་ལ་ནི་ཁོ་རང་ཚོ་ཧ་གོ་མི་ད་དེ་ན་ཧ་གོ་ངེས་ཡོད་ན་ང་ལ་དྲི་རོགས་བྱས་ལོ། ཁོ་རང་ཚོ་ཧ་གོ་མི་འདུག་ཌོག་ཊར་ཁོ་རང་ཚོ་ར། ཨེ་འདྲའི་ཟླ་བ་མང་པོ་ག་འདྲ་བྱས་ནས་སླེབས་ན་ག་རེ་ཡིན་ན་ད་ཁྱོད་ཀྱིས་མགོ་ཚོས་མི་འདུག་ལ། ག་ཅིག་ན་ཚ་ཚང་མ་ཅིག་ཚེ་ན་ཚ་ཚང་མ་ཨོ་ཀེ་རེད་ཤག་ན་ཚ་ཅི་ཡང་མི་འདུག་ར་ཡ། ཨ་ནི་ཁོང་ཚོ་གིས་ལ། ང་ད་ང་བོད་པ་སྐད་ཆ་ཉན་ར་མི་དེ་ཚོ་གིས། སྐྱེས་པ་ནོར་མལ་རེད། སླེབས་བཅུག་སླེབས་བཅུག་ཁྱོད་རང་ང་ཅིག་སྐྱེས་པ་ཆེ་འགྲོ་གི་རེད་ལ་ཨེ་ཅོ། ཨ་ནི་མར་དུ་ཌོག་ཊར་གིས་ལ་བདུན་ཕྲག་དང་པོ་དེ་སྐྱེས་པ་བདུན་ཕྲག་གཅིག་དེ་ནོར་མལ་རེད་ལ། མི་ཚང་མ་སླེབས་ཀྱི་རེད་ལ་ཟེར་ར། བདུན་ཕྲག་གཅིག་ལབ་ན་མང་པོ་ད་རེད། བཊ་སི་ཊིལ་སླེབས་ཀྱི་རེད་ལ། ཉུང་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 བརྩིས་ནི་ར། ཁོང་ཚོ་བདུན་ཕྲག་གཅིག་བརྩིས། After that གལ་སྲིད་བདུན་ཕྲག་གཉིས་པ་དེ་ནི་འགོ་ནས་སི་ཊར་ཊི་བྱས་བདུན་ཕྲག་གཉིས་འགྲོ་སླེབས་ན་ལམ་སང་སྨན་ཁང་སླེབས་ཀྱི་རེད་ལ། ཁྱོད་རང་མ་སླེབས་ནི་ཁྱོད་རང་ནོར་འཁྲུལ་རེད་ལ་ཟེར་ང་ལ་ཌོག་ཊར་གིས་ར། ང་ཧ་གོ་མ་སོང་ལེ་ར། ང་ནི་ལས་ཀ་ལ་འགྲོ་བསྡད་དགོས་ར་ལེ། ཨེ་ནས་འདི་ཡོད་རེད་བསམ་མ་སོང་ལེ། ང་མི་དེ་ཚོ་ནི་སྐྱེས་པ་ཆེ་འགྲོ། ངའི་ཨ་མ་གི་ལོ་43་ལ་ཆེ་རེད། ང་ཡི་43་ཆེ་རེད་བསམ་སོང་ལེ་ར། ཡོད་མ་རེད། ཁྱེད་རང་ཨ་མ་གི་ཧར་མོན་ཟེར་ནས་ཁྱེད་རང་ཧར་མོན་ཟེར་ནས་ཚང་མ་ཁ་ཁ་རེད། གཅིག་པ་གཅིག་རྐྱང་འགྲོ་ཡ་ཡོད་མ་རེད། ཁ་ཤས་ཀྱི་ཕ་མ་སྔོན་ལ་ཆགས་ཀྱི་ཡོད་རེད་མ་ལབ་མཁན་དེ། ཁ་ཤས་བུ་མོ་དེ་ཚོ་རྗེས་ལ་ཆགས་ཁ་ཤས་སྔོན་ལ་ཆགས་ཀྱི་ཡོད་རེད། དེ་ལབ་ཡ་ཡོད་མ་རེད་ལ། གཅིག་པ་ཡོད་མ་རེད་ད་ལ། ཨ་མི་མང་ཆེ་ལབ་ཀྱི་འདུག་ཡ། ངའི་ཨ་མ་འདི་ལ་ཆགས་རེད། ཁོ་ཨ་མ་འདི་ལ་ཆགས་རེད། ང་ཡི་དེ་ག་རང་ལ་ཆགས་ཀྱི་རེད་ལབ་ཡ་ཅོ་ནོ། ཨེ་འདྲ་མ་རེད་འདུག་ད། དེ་ཡིན་གཅིག་མིན་གཅིག་ཌོག་ཊར་ལ་སྟོན་དཔེ་གལ་ཆེན་པོ་རེད་ཤག་འདི་ནི་ཁོ་ཚོ་གི་ད་ང་ཚོ་གི་གཅིན་པ་བཏང་ས་ནི་ཤ་བཀོག་གི་རེད་ལ། ད་ཁོ་ཚོ་གི་ཀེན་སར་འདྲ་བོ་ད་ཨེ་འདྲ་ཅེག་བྱས་རེད་ལ། ད་ན་ཚ་མེད་ནོ་དེ་ནི་ཧ་གོ་གི་རེད་ད། གཅིན་པ་བཏང་ས་ནི་ཤ་བཀོག་ཡ་ད་ཨ་ནི་ག་རེ་སྐྱེས་པ་ལེན་ས་ཅིག་རོ་འོ་དེ་ནི་ཤ་བཀོག་ཡ་རེད་ཤག་ད་བཀོག་དུས་གཅིག་མྱངས་སོང་། ད་ཁྱོད་རང་ཚོ་གལ་སྲིད་ཨེ་འདྲ་ཤ་བཀོག་གི་འདྲ་བོ་ལབ་ག་བྱེད་ན། འདི་ལ་དེ་ངས་བཞག་དགོས་ར། མིང་ག་རེ་ཡིན་པ་ང་རང་ཡང་དྲན་པ་བྱེད་ཤིག་འོ་འདི་བཀོག་ཡ་འདི་ཡིན་གཅིག་མིན་གཅིག་ཀེན་སར་གྱི་ཊེསི་འདྲ་བོ་ཁོ་ཚོ་བྱེད་ཀྱི་ན། བིར་མེད་བཏང་ཡིན་གཅིག་མིན་གཅིག་ལབ་ལོ། ང་འདྲ་བོ་ཡིན་ན་བིར་མེད་བཏང་མ་སོང་ར། ཤི་མེད་རོ་མེད་མྱངས་སོང་ང་ད། ཅེ་ངུ་འགྲོ་ངུ་འགྲོ་ཅེ་ཨ་ལ་སྐད་སྐོར་བྱ་ཡིན་པ་ལྷ་མཛེས་ཕྱི་ལོགས་དེ། ཨེ་འདྲ་ཞེ་ན་ཚོ་ཅུ་རི་རྒྱབ་ར་བཀོག་གི་འདུག་ར། ག་རེ་ཨ་ལུ་པགས་པ་བཤུ་གི་རོ་བཤུ་གི་འདུག་ཞེ་ན་ཚོ་ཨ་ཅེ་འདུག་ར། ཐེབས་ཆག་ཅིག་ད་ཚ་ཟེར་ར་ཡ། ཨ་ནི་ཁོ་རང་ཚོ་བིར་མེད་རྒྱབ་མི་འདུག་ང་ཡོད་མྱངས་ཟེར་ར། ད་ང་འདི་ཚ་ཚ་ནི་བྱས་ལ་ད་ང་ཚོ་མ་དུ་ཏག་ཏག་ཨ་ནི་རྣམ་རྒྱལ་པའི་སྙིང་རྗེ་ལས་ཀ་ནི་དགོངས་པ་ཞུ་ནི་ལས་ཤིག་ད་ཉིན་གུང་རྗེས་ནི་ར་བྷི་རེག་བྱས་ལ་ལམ་སང་དགོངས་པ་ཞུ་ནི་ལས་ཤིག་ཁོ་ད་ཁོ་སེམས་པ་མ་བདེ་བྱུང་ཡིན་ཙང་ད་སོ་སོ་ག་རེ་ད་སྐྱེ་མེད་འགྲོ་ར་ད་མ་བདེ་བྱུང་ཡིན་ཙང་ར་སྙིང་རྗེ་ཁོ་ལས་ཟེར་ར་ཡ་ལམ་སང་། ཨ་ནི་ཕ་གི་མ་ཐོན་ང་གཉིས་ཨ་ནི་ལམ་སང་རྣམ་རྒྱལ་ང་གཉིས་ནང་ལོག་འགྲོ་ཡིན་པ། ལྷ་མཛེས་ལྷ་མཛེས་སོ་སོ་ནང་ལོག་ང་ང་ནང་སྨན་ཉོ་ཡ་དྲན་པ་བྱེད་ཤིག་སྨན་ཉོ་ཡ་དྲན་པ་བྱེད་ཤིག་ད་ཧ་གོ་མེད། ད་དེ་ནི་ནང་ལ་སླེབས་པ་ད་ད་གཅིན་པ་ཤོར་རོ་བྱེད་གཅིན་པ་གཅིག་བཏང་ག་འགྲོ་ད་ད་ནང་ལོགས་ལ་ཁོ་ཚོ་གི་ཤ་བཀོག་ནི་རྨ་གཅིག་ཆགས་སྡོད་ར། ད་ཧ་གོ་མེད་ར། ནམ་རྒྱུན་གཅིན་པ་པྲེ་ཤར་ག་བཏང་གོ་ར་ཆར་ལ་བཏང་ཤོག་ར་ཤོར་རོ་བྱེད་ན། གཅིག་མ་དེ་གཅིག་སུབ་རྒྱབ་པ་ར་ཨ་ལ་གཅིག་སྐད་རྒྱག་ཡ་རྣམ་རྒྱལ་ལ་སེམས་ར་སྐད་གོ་ར་རྒྱག་ནི་གཅིན་པ་ད་ཙིར་ཙིར་ད་གཅིན་པ་གཉིས་པ་བཏང་ག་འགྲོ་ཡ་ཞེ་ཞུ་ཨ་སོ་སོ་སོ། ཨ་མ་མ་མ་གཅིག་མྱངས་གཅིག་འཇོག་ད་དགོང་དག་མཚན་ལ་མ་མྱངས་ངེས་ལ་ཡང་གཅིན་པ་གཅིག་འཕྲོ་སོང་ར་ད་ཡང་སྐད་རྒྱག་རེ་རྒྱག་ཟེར་རེ་བཞག་གི། ཞོགས་ཀས་བར་དུ་ཞོགས་ཀས་གཉིད་ཚར་གཅིག་ནམ་རྒྱུན་ཞོགས་ཀས་ལངས་པ་དང་གཅིན་པ་ཡོད་ར། ཆུ་འཐུང་གི་མེད་ང་ཆུ་འཐུང་མེད། ནམ་རྒྱུན་ཆུ་འཐུང་དགོས་རེད་ཆུ་འཐུང་དགོས་རེད་ལབ་དེ་ཟེར་ར་ཡ་གཟུགས་པོ་ཆུ་ཡག་པོ་དགོས་རེད་ལབ། ཆུ་འཐུང་གི་མེད་ལབ་པ་ཆུ་འཐུང་ན་ང་གཅིན་པ་མང་ང་འཁྲུ་གཅིན་པ་འཁྲུ་ན་ང་མང་ང་ཚ་གི་ར་ཡ་ན་གི་འདུག་ཡོད་ཡོད་ཞེ་ན་ཚོགས་ར། ཁ་སྨན་ཉོས་མེད་ར་ང་ཚོ་ལ་ལུ་འགྲོ་ར་སྨན་ཌོག་ཊར་གི་སྨན་སྤྲད་པ་ད་ར་ལན་ལ་ར་ཁ་མ་གས་གས་ལས་ར་ནང་ལོག་ལས་ར། ང་ར་ཉི་མ་ཉིན་ག་ག་རེ་བྱུང་གི་ཁྱོད་ཚོ་ལ་བཤད་རྒྱུ་ནང་བཞིན་རྣམ་རྒྱལ་ལ་བཤད་ཀྱི་ར་ངས་ར་མཛེས་ལ་བཤད་ཀྱི་ར་དེ་འདྲ་བཤད་ཀྱི་བཤད་ཀྱི་བཤད་ཀྱི་ལས་ར་དུས་ཚོད་རྫོགས་ར་ཕ་མ་སི་སྒོ་རྒྱག་ཚར། ཞོགས་ཀས་དེ་ལངས་པ་ད་ནི། ནམ་གྱི་ད་ང་ལས་ཀ་ནི་དགོངས་པ་ཞུས་ད་ག་ཅི་ལབ་ན་ཌོག་ཊར་གྱིས་ང་ལ་ར་བདུན་ཕྲག་གཅིག་ད་གཟུགས་པོ་ལ་ངལ་གསོ་འདྲ་བོ་ཅིག་དགོས་འདུག་ལབ་ཟེར་ར། ད་ང་གཟུགས་པོ་ལ་ངལ་གསོ་དགོས་རེད་དགོས་ན་ང་བདུན་ཕྲག་གཅིག་དགོངས་པ་ཞུ་དགོས་ཡོད་ར། ངས་ལབ་ཡིན་འདི་ཟླ་བ་འདི་ང་ལས་ཀ་སླེབས་ཐུབ་ས་མ་རེད་ལབ་ཡིན་ར། ང་ར་ལས་ཀ་བྱེད་ས་ལ་མེ་སེ་ཇི་བཏང་ཚང་མ་བྱིན་པ་ཁོང་ཚོས་ཨོ་ཁེ་འགྲིག་གི་རེད་ལབ་ཚང་མ་བྱིན་ད། ཕོར་མེ་ལི་ཊི་ཅིག་ཡོད་ར་ཚང་མ་བྱིན། གཟའ་མིག་དམར་གྱི་ཞོགས་ཀས་དེ་ལ་ངེད་ཀྱི་ད་ནང་མང་པོ་ཅིག་གི་ལྡེ་མིག་ང་རྩ་ལ་ཡོད་ར། འདི་ལྡེ་མིག་ཚང་མ་ཕ་རང་ཅག་སྐྱག་ག་འགྲོ་དགོས་ར། རྣམ་རྒྱལ་གྱི་ཕ་ངའི་ལས་ཁུངས་བར་དུ་བསྐྱར། ཧྲི་བ་གི་ལས་ཁུངས་ཡོད་ར། ལྡེ་མིག་ཚང་མ་འོ་དེ་ལ་བསྐྱར། རྣམ་རྒྱལ་ལོག་སླེབས་ས། དེ་ནི་ང་ཚོ་རྣམ་རྒྱལ་གྱི་དེ་ལ་ཁྱེར་ནས་ད་ཁོ་རང་ནང་ལ་དེ་སླེབས་ན་ངལ་གསོ་རྒྱབ་ཉལ་བསྡད་ཡོད་རེད། ཨ་ནི་ཌོག་ཊར་གྱི་ཤུགས་ལས་མ་བྱེད། ཨ་ནི་ད་ཁ་ཆེར་ང་བེ་བི་འདྲ་བོ་ལྟ་ཡ་དགོས་ད་པང་ཁ་ལ་ཁྱེར། ཌོག་ཊར་གྱི་ལབ་ཡ་ཅོ་ཤུགས་མ་ཁྱེར་ལབ་ཡ་ཅོ། ཨ་ནི་ང་དེ་ལ་སླེབས་ར་དེ་སླེབས་ར་སྙིང་རྗེ་ཁོ་ཚོ་སྤུ་གུ་དེ་ཚོ་ང་ལ་སྤྲད་ཀྱི་མི་འདུག་ལྗིད་ཁོག་ཅིག་འཁྱེར་གྱི་མི་འདུག་ཨ་ནི་དེ་ནི་བསྟན་དགའ་གི་སྙིང་རྗེ། ཨ་ཅག་ཁ་ལག་བཟོས་ཨ་ཅག་སྙིང་རྗེ་ང་ལ་ཁ་ལག་དང་ཚང་མ་ཇ་དང་ད་ཆུ་ཡོད་ར་ཚང་མ་བཀྱག་འོང་གི་འདུག་གང་གང་ནི་བློ་བཟང་22གི་སྙིང་རྗེ་ཁ་ལག་འགྲོ་ད་ཁོ་རང་ཚོ་ཟ་ཡ་ཡོད་ར་ང་ལ་སི་པེ་ཤལ་བྱེད་བསྡད་བྱས་ད། སྙིང་རྗེ་གཉིས་ཆ་གིས་ད་ང་ལ་དཔེ་ཡག་པོ་བྱེད་ཟེར་ར། ཐུགས་རྗེ་ཆེ་ར། འདི་ནང་བཞིན་ང་ལ་སའིཌ་ལ་མེ་སེ་ཇི་དཔེ་མང་པོ་སླེབས་ཟེར་ར། མི་མང་པོ་དཔེ་ངོ་ཤེས་པ་དང་། ད་ངོ་མ་ཤེས་མཁན་ད་སོ་ཤལ་མི་ཌི་ཡ་འགྲོ་མཁན་ད་ཚང་མ་ཡོད་ར། ཚང་མ་གི་མེ་སེ་ཇི་སླེབས་སྙིང་རྗེ། ཨ་ཅག་ཡོད་ན་དོ་ཨ་ཅག་ག་དེ་འོན་པས་ལྕགས་པོ་ཆེ་ཆུ་ཡག་པོ་འཐུང་ལབ་ཡ་ཅག་ཚང་མ་ཡག་པོ་ལ་ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་། ཨ་ནི་དངོས་གནས་ཁོ་ར་ཚོར་བ་སྐར་མ་ང་རེ་ང་ཨེ་འདྲ་སླེབས་ཟེར་ཨོ། ཁྱོད་ཚོ་གིས་འདི་ན་བཞག་དོ་ལབ་ཡ་ཅག་ཐུགས་རྗེ་ཆེ་གནང་ཚང་མ་ལོ་ལ་ར། ཨ་ནི་མེ་སེ་ཇི་བཏང་མཁན་ཚང་མ་ལ་ཨ་ནི་ཁ་ཤས་ཡིས་ཊའིམ་ཊུ་ཊའིམ་ང་ལ་ཕོན་འདྲ་བོ་བཏང་བསྡད་ཡོད་ཅེས་ཨ་སྙིང་རྗེ། དེ་འོན་པས་ཁ་ཅིག་དེ་དུས་ཚོད་མ་འཁྱོལ་ན་ང་ལ་སྐད་བཤད་ཊའིམ་པཱས་སྐད་བཤད་གོ་ཁ་མ་རྒྱག་གོ་ལབ་ཡ་ཅག་གྲོགས་མོ་དེ་ཚོ་ཚང་མ་ཡག་པོ་འདུག་སྙིང་རྗེ། ཐུགས་རྗེ་གནང་ཚང་མ་ལོ་ཐུགས་རྗེ་གནང་། རེ་རེ་བྱས་ནས་མིང་བཏོན་མི་དགོས་པ་བྱེད་ར། ཡེས། ཨ་ནི་དེ་རིང་གི་སྐད་ཆ་དེ་དེ་ག་རང་རྫོགས་པ་བྱེད་ར། ད་སེ་ཀེན་ཌ་པཱར་ཊི། Second part དེ་ད་རླུང་འཚུབ་འཚུབ་རེད་ད་ལོ། ད་ཅི་དེ་སྙན་པོ་བྱས་ནས་བཤད་ས་ཁྱོད་རང་ཚོ་ལ། Second part དེ་ག་རེ་ལབ་ན། ད་ད་ལྟ་དེ་ལ་ཡུ་ཊུབ་པར་གཅིག་འདུག་ར། ག་རེ་ཟ། རྡོབ་རྡོབ་ཡིན་ནི་ཅིག་ལབ་ཟེར་ར། མི་third class འདྲ་བོ་ཅིག་འདུག་ར། ད་དེ་ག་ངའི་སྒང་ལ་བི་ཌི་ཡོ་འདྲ་བོ་བཟོས་ཤག་ར་མི་དེ་གིས། ཨ་ནི་ངའི་མིང་བཏོན་མི་འདུག་ར། ཨ་ནི་ཡིན་ཡང་ཁོ་ང་ལ་ལབ་ཀྱི་འདུག་ར། ང་ཧ་གོ་ཟེར་ར། ད་ང་བི་ཌི་ཡོ་གང་ཚ་ལྟ་ཡིན་པ། ཕྱི་རྒྱལ་ལ་སྐྱེ་བོ་མི་འདུག་ཁྱོད་རང་ཚོ་ངེད་ཀྱི་ཨེ་འདྲ་ལབ་རེད། ངའི་ག་ཅི། མི་མགོ་ལེབ་ལེབ་གྲུ་བཞི་འདྲ་བོ་ཅིག་འདུག་ཨ། མི་ལ་ང་ལ་སྐྱོ་འདྲ་བོ་ཅིག་འདུག་ཨ། ཁྱོད་རང་རང་། ངའི་ག་ཅི་བི་ལོག་གང་ཚ་ལྟ་ན། ཨ་ནི་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ར། གལ་སྲིད་ངའི་བི་ལོག་འདི་གང་ཚ་མ་ལྟ་ནི་ཁྱོད་རང་ཆུང་ཆུང་ཅིག་ལ་རག་ལས་ནི་ཁྱོད་རང་ཁ་མ་རྒྱག་བསྡད་ན་ར། ཨ་ནི་ཁྱོད་རང་ད་ལྟ་མྱངས་པ་ནང་བཞིན་མུ་མཐུད་ནས་མྱངས་བསྡད་ཀྱི་རེད་བསམ་གྱི་འདུག་ར། ཁོ་རང་ཡིན་ན་ཞེ་པོ་ར་ཅིག་ད་ངའི་ག་ཅིག་སྒྲུང་བཤད་འདུག་གོ་འདུག་ལབ་འདུག་གོ་འདུག་ཅིག་གྱོ་ཨ། ཀོན་ཕི་ཌེན་དང་ཁྱོད་རང་གི་སྤུན་ཀྱག་དེ་ཚོ་གིས་ཁྱོད་རང་ལ་སྡུག་པོ་བཏང་རྒྱུ་ག་ཅིག་ཀོན་ཕི་ཌེན་དང་ཧོ་དེ་ཁ་ཁ་རེད། བྱེད་དགོས་ས་དང་བྱེད་མི་དགོས་ས་གཉིས་ཡོད་རེད། དེ་རྡོབ་རྡོབ་ལབ་མཁན་དེ་ལབ་ཡོད་ད། བྱེད་དགོས་ས་དང་བྱེད་མི་དགོས་ས་གཉིས་ཡོད་རེད། ང་འདྲ་བོ་ཡིན་ན་སོ་ཤལ་མི་ཌི་ཡ་འགྲོ་མཁན་རེད། ངེད་ཀྱིས་ག་རེ་ཤེས་ཀྱི་འདུག་ག་རེ་བྱེད་ཀྱི་འདུག་ང་རང་བྱེད་དགོས་རེད། དེ་ཁྱོད་རང་གིས་བྱེད་མདོག་ང་ག་ལ་ཡོད་མ་རེད། བྱེད་དགོས་ཡས་ལབ་མཁན་ཅིག་ད་ཁྱོད་རང་ནང་མི་གིས་ཁྱོད་རང་ལ་ག་རེ་བྱེད་འདུག་འོ་དེ་ག་ལ་ཁྱོད་རང་བྱེད་མདོག་བྱེད་ཡ་རེད། ཁྱོད་ལབ་ཀྱི་ད་ང་མིང་ལབ་ཡ་མེད། ཁོ་ཚོ་ཨེ་འདྲ་བྱེད་སོང་ག་འདྲ་བྱེད་ལ་རེད་རེད་ལབ་ཡ་མེད་ལབ་ཀྱི་འདུག་ཨ། དེ་ཚོ་ལབ་དགོས་རེད། ཁྱོད་རང་གིས་སུ་གིས་ཁྱོད་རང་ལ་སྡུག་ཅག་བྱེད་འདུག་ཨ་ནི་ཁྱོད་རང་གིས་ལབ་ཀྱི་འདུག་ཨ། ང་ཚོ་རྒྱ་གར་སྐྱིད་པོ་མི་འདུག་ཕྱི་རྒྱལ་འགྲོ་ཡ་ཡིན། ཕྱི་རྒྱལ་བ་ལ་ཁྱོད་རང་ཚོ་ཕྱི་རྒྱལ་བསྡད་ནས་སྐྱིད་པོ་བསྡད་པ་ཁྱོད་རང་ཚོ་དཀའ་ངལ་ཁྱོད་རང་ཚོ་ཉེན་ཁ་འགྲོ་རྒྱུ་རེད། དེ་ང་ཚོ་ང་རང་ཚོ་འགྲོ་རྒྱུ་རེད། ངས་འགྲོ་དགོས་མ་རེད་སུ་གིས་ལབ་སོང་། ང་དེ་སླེབས་ནས་ང་གྱོང་རག་ཤག་ཨེ་འདྲ་ཅིག་ངས་ནི་ངས་ལབ་མེད། ང་རང་གི་སྒྲུང་ཅིག་ཡོད་ར། མི་གི་ད་གསར་པ་སླེབས་མཁན་ལ་ར་ལམ་སྟོན་བྱེད་ཡ་ཆེད་དུ་ངས་བི་ལོག་དེ་བཟོས་ར། ཨ་ནི་དེའི་ལམ་སྟོན་དེ་འགོ་ཚུགས་ཐུབ་ཀྱི་རེད་བསམ་ཟེར་ར། ད་ཁྱོད་འདྲ་བོ་མི་སྐྱག་པ་འདྲ་བོ་གིས་བེད་སྤྱོད་བཏང་ར་བ། ཆོ་མེད་ཆོ་ཆགས་ས། ད་ངས་ཁྱོད་རང་མི་སྐྱག་པ་དེ་ལ་ར་ལན་ཅིག་རྒྱག་ཡིན་ར། ད་ཁྱོད་རང་འདྲ་བོ་ཅིག་ཡིན་ན་ར་ཁྱོད་རང་གི་ལབ་དགོས་ར། ཁྱོད་རང་སྤུན་ཀྱག་གིས་གཅིག་བྱས་སོང་། སྤུན་ཀྱག་གིས་གཉིས་བྱས་སོང་། ཁྱོད་ཀྱི་གྲོགས་པོ་གྲོགས་མོ་ལ་སྔན་མ་ནས་ཨེ་འདྲ་ཨེ་འདྲ་བྱས་བཞག་ཡོད། ད་ད་ལྟ་རྫིག་པོ་ཆགས་ར། ཁྱོད་རང་ལ་ཡ་རྒྱག་ཡ་མི་འདུག་ལབ་དགོས་ར། ཁྱོད་རང་ལ་ཡ་རྒྱག་ཡ་ལ་ཁྱོད་རང་ལ་ལྟ་སོ་ག་རེ་ཡོད། ཁྱོད་རང་ནང་གི་ཕ་མ། ཁྱོད་རང་གི་པ་ཕ་ཡོད་ན་མེད་ན། པ་ཕ་གྲོངས་ནས་ཉི་མ་གཅིག་མ་ཤི་འགྲོ་མེད་རེད། ཉི་མ་སང་ཉིན་དེ་ལ་ཁྱོད་རང་སྒོར་གཞས་ལ་བི་ཌི་ཡོ་བཟོ་ག་འགྲོ་འདུག་གོ། ཁྱོད་རང་པཱ་ལགས་གྲོངས་ནས་ཕུང་པོ་སྐྲ་ས་ལ་མི་སླེབས་གོ། ཁྱོད་རང་སླེབས་ཡིན་པས། ཁྱོད་རང་པཱ་ལགས་གྲོངས་ནས་མི་མང་ཚང་མ་ཞབས་བརྟན་བྱེད་དགོས་རེད། ཁྱོད་རང་བྱེད་ཡིན་པས། གྲོང་སྡེ་མི་གིས་བྱེད་ད་ཞབས་བརྟན། ཁྱོད་རང་གིས་བྱེད་ཡིན་པས། དངོས་གནས་བྱས་ན་ར་ཁྱོད་རང་ལ་ལྟ་སོ་ཡོད་ན་མེད་ན། ང་ཚོ་ཕྱི་རྒྱལ་དང་རྒྱ་གར་དང་གཡུག་ཞོག་པ། དང་པོ་སོ་སོ་གི་ཕ་མ་རེད། སོ་སོ་གི་པ་ཕ་དང་ཨ་མ་ལབ་མཁན་ཅིག་འདུག་འོ་དེ་གལ་ཆེ་ཤོས་རེད། པ་ཕ་གི་ས་ལ་ཀབ་ཛ་ག་འདྲས་བྱེད་དགོས་འདུག་པ་ཕ་ཐོག་ནས་པེ་ཤག་ག་འདྲས་རག་གི་འདུག་འོ་དེ་ཟ་ཡ་གཅིག་པོ་ཅིག་མ་རེད་ད། ཕ་མ་ལ་ལྟ་དགོས་རེད། ཁྱོད་རང་ལབ་ཀྱི་འདུག་ཨ། ཁྱོད་རང་མི་ཚེ་ད་ལྟ་དཀའ་ངལ་མྱང་གི་རེད། ཁྱོད་རང་འདི་ལས་སྡུག་སུ་མྱང་གི་རེད་ད་ལྟ། ཁྱོད་རང་འདྲ་བོ་ཡིན་ན་ར་སོ་སོ་ཕ་མ་ལ་གུས་ཞབས་བྱེད་ཐུབ་ཀྱི་མེད། སོ་སོ་ཕ་མ་གི་ཞབས་ཕྱི་ཞུ་ཐུབ་ཀྱི་མེད་རེད་ཁྱོད་རང་། ཡང་དུ་མི་ལ་ཁ་བཏང་ག་ཅིག་ཡུ་ཊུབ་འདྲ་བོ་བཟོ་ག་ཅིག་གད་མོ་བྲོ་འདུག་ང་མི་དེ་ལ། ང་ག་ལ་བཟོ་ཡས་ལ་ག་རེ་མི་འདུག་ད། ཁྱོད་ཀྱིས་ར་གོ་བ་ལོག་པ་ལ་ཁྱེར་འགྲོ་གི་འདུག་བ། སྔན་མ་ཡིན་ན་ཁྱོད་རང་ཧ་གོ་གི་ཡོད་ཀྱི་རེད། གོ་བ་ལོག་པ་འགྲོ་མཁན་མི་ལ་ངེད་ཀྱིས་ལན་ཏག་ཏག་སྟེར་གྱི་ཡོད། ཁྱོད་རང་འགྲོ་བ་ཡིན་ན་གོ་བ་ལོག་པ་ལ་ཁྱེར་འགྲོ་གི་འདུག་བ། ངས་ཕྱི་རྒྱལ་མ་སླེབས་ལབ་སོང་བས། ལབ་མ་སོང་ཨ། ངས་ཕྱི་རྒྱལ་མ་སླེབས་སྔོན་ལ་ལེ། མའིན་འདི་ཡག་པོ་བྱས་ནས་སི་ཊོང་བཟོས་ནས་ཤོག་ལབ་ཀྱི་ཡོད། ཁྱེད་རང་འདྲ་བོ་མི་སྐྱག་པ་གིས་ར་ཕར་ཚུར་ཁྱེར་བརྡབ་བྱེད་ར་བ་ཡག་པོ་མ་རེད་བསམ་གྱི་འདུག་ངས་འདི། མི་ཡོད་ཐར་ཌི་ཀ་ལ་སི་ཅིག་འདུག་སོ་སོ་དུ་གོ་བས་སོ་སོ་ཕ་མ་ལ་ལྟ་དགོས་རེད། ཕ་མ་ལ་པེ་ཤག་ག་ནས་རག་གི་འདུག་ཞིང་ཁ་དེ་ཚོ་ག་འདྲས་ཀབ་ཛ་བྱེད་ཀྱི་འདུག་ས་དེ་ཚོ་ག་འདྲས་ཀབ་ཛ་བྱེད་ཀྱི་འདུག་འོ་དེ་གཅིག་པོ་བསམ་བློ་བཏང་ཡ་མེད་ད། ཨོ་ཀེ། འདི་ལན་འདི་ཁོ་ལ་ཡིན་ར། མི་སྐྱག་པ་འདྲ་བོ་དེ་ལ་ཡིན་ར། ད་དེ་ནི་ཐར་ཌི་པཱར་ཊི། ད་ད་ལྟ་བུ་མོ་གཅིག་གི་བི་ཌི་ཡོ་ཝའི་རལ་འགྲོ་བསྡད་ཤག་ར། ཨ་ནི་བུ་མོ་མགོ་རིལ་འདྲ་བོ་ཅིག་འདུག་ར། ད་དེ་ཕྱི་རྒྱལ་ལ་སླེབས་ན་ར་ཨ་ནི་ང་ཚོ་གི་སྐྲ་གཏུབ་ཡ་འདྲ་བོ་དང་སྐྲ་སག་ཡ་འདྲ་བོ་དང་ཚང་མ་སི་ཊའིལ་འདྲ་མ་འདྲ་ཡོད་རེད། ད་ཚང་མ་ཡིན། མགོ་རིལ་བཟོ་བ་ཙམ་གྱིས་ཨ་ནི་འདྲ་བོ་མ་རེད་ད་ལོ། མི་མང་ཆེ་ཨ་ནི་འདྲ་བོ་ཅིག་འདུག་ཨ་ནི་ང་ཚོ་ཨ་ནི་ལ་ཆོས་ལ་ཡ་རི་སི་པེག་བྱེད་དགོས་རེད་ད། དེའི་མིང་དེ་ཕ་གི་ལ་སྤྲད་ཡོད་མ་རེད་ད། ཐར་ཌི་ཀ་ལ་སི་མི་ལ་སྤྲད་ཡོད་མ་རེད་ད། ཕ་གི་དེ་བོད་པ་ཡིན་ན་དྲག་བོད་པ་མེད་ན་དྲག་ག་མི་འདུག་ག་རེ་བྱེད་ན་བྱེད། ད་མོ་གིས་ག་རེ་བྱེད་དགོས་རེད། སོ་ཤལ་མི་ཌི་ཡ་ནང་འགྲོ་ནི་བོད་པ་སྡུག་ཅག་རེད། བོད་པ་སྡུག་ཅག་རེད་ལབ་དགོས་རེད། བོད་པ་ང་ལ་སྡུག་ཅག་བྱེད་སོང་། བོད་པ་ང་ལ་སྡུག་ཅག་ལབ་སོང་ལབ་དགོས་རེད། དེ་ལྟ་དགོས་རེད། ང་ཚོ་བོད་པ་གིས་ག་རེ་ལབ་འདུག་མོ་གིས་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་ད་མོ་འདྲ་བོ་ཡིན་ན་ད་ལྟ་ང་ཚོ་མི་མང་མང་ཆེ་ཧ་གོ་གི་མེད་ར། ང་རང་འདྲ་བོ་ཡིན་ན་ཁ་རྩང་ར་ཧ་གོ་སོང་ར་ཡ། ཨ་ཚ་ད་འདི་ག་འདྲ་ཡིན་ན་བསམ། མོ་འདྲ་བོ་ཡིན་ན་བི་ཌི་ཡོ་བཙོག་པ་ཡིན་འདྲ་ཡ། ད་ང་ཚོ་ག་ལེ་རེད། བོད་པ་བུ་ཡིན་ན་རེད། བོད་པ་བུ་མོ་ཡིན་ན་ང་ཚོ་གང་ཁྱད་པར་ཡོད་མ་རེད་ད། ང་ཚོ་བོད་པ་མིང་འདི་མ་འཁྱེར་ན་འགྲིག་གོ་རེད། བི་ཌི་ཡོ་བཙོག་པ་ཡིན་འདྲ་ད། ག་རེ་པོན་ག་རེ་ཡིན་གྱི་ལབ་དོ་ཡ། ང་ནི་ཁ་སང་པོན་ག་རེ་ལབ་ཡོད་ན་བསམ་སོང་། ཁོང་ཚོ་གི་འདི་ལབ་བཙོག་པ་ལབ་དོ་ཡ། བཙོག་པ་ག་ཅིག་འདི་ནང་ལ་མོ་རང་རང་ལ་ཝེབ་སའིཊ་འདུག་མོ་གི་བི་ཌི་ཡོ་ཚང་མ་གི་བར་ལ་ཧེཤ་ཊེག་ཊི་བེ་ཊན་ཡུས་བྱེད་འདུག་ད་ཁྱེད་རང་གི་བོད་པ་ཡུས་བྱེད་ཚར་བའི་དེ་ལ་ང་ཚོ་བོད་པ་ཚང་མ་སྣང་བ་འགྲོ་མ་ར། བོད་པ་ཚང་མ་སྡུག་ཅག་བཟོས་ས། ཧེཤ་ཊེག་ཊི་བེ་ཊན་ཡུས་བྱེད་དགོས་རེད། ད་དེ་ཡང་མེད་ན་རྒྱ་མི་གསོ་བ་རེད། ཡང་མེད་ན་ང་ཚོ་བོད་པ་རང་ལ་མ་དགའ་ནི་འཐེན་ཆེད་དུ་འདི་བྱེད་རྒྱུར། ཧ་གོ་གི་ཡ། ང་ཚོ་སོ་ཤལ་མི་ཌི་ཡ་ནང་ལ་ད་དེང་སང་ཡུ་ཊུབ་པར་ག་འདྲ་དང་ག་འདྲ་ང་ཚོ་བི་ཌི་ཡོ་ཝི་ལོག་བཟོས་ན་བ་ལ་རྒྱ་མི་མཆན་རྒྱག་ག་སླེབས་སྡོད་དགོས་རེད། ཧ་གོ་གི་ཡ། མི་ཚང་མ་ལབ་དགོས་རེད། ནམ་ཞག་རྒྱུན་དུ་མི་ཚང་མ་ཧ་གོ་དགོས་རེད། རེད་མ་རེད། ཨ་ནི་འདི་བུ་མོ་འདི་ཡིན་ན་ར་བཙོག་པ་རེད་ཤག་ཁོ་རང་མོ་དང་མོ་རང་ནག་པོ་རོགས་པ་འདྲ་བོ་ཅིག་འདུག་ཨ་ཡ། ཁོ་རང་གཉིས་ལྟད་མོ་འདྲ་བོ་བཟོས། ཨ་ནི་ད་དཔེ་ཆ་བཞག་ན་ཉི་མ་ཉི་མ་རྒྱ་གར་གྱི་བུ་མོ་ས་ནི་ལི་ཡོན་ནི་ལབ་མཁན་ཅིག་ཡ། འོ་འདི་འདྲ་བོ་རེད་ཤག་མོ། ལྟད་མོ་བཟོ་མཁན་འདྲ་རེད་ཤག་འདི་མོ་རང་ལ་ཉེས་རྡུང་ར་བྱེད་འདུག་ཨ་ཡ། མ་བོད་པ་གི་གདུང་རྒྱུད་ཡིན་པ་འདྲ་བོ་བཟོས་དང་སི་ཊོ་རི། བོད་པ་གདུང་རྒྱུད་མ་རེད་ད་འདི། མོ་རང་རང་གི་དེ་ཚོ་མི་རྒྱུ་འདྲ་མ་འདྲ་བྱས་ཨ་ནི་འོ་འདི་རག་རྒྱུར། བོད་པ་གི་གདུང་རྒྱུད་མ་རེད་ད། རེད་མ་རེད། ཁོ་རང་ཚོ་ལྟད་མོ་ལྟ་ད་ཁྱོད་རང་ཚོ་ར། ཧ་གོ་ད་ང་རོ་ད་སྟོན་དགོས་མེད་ད་འདི་ན་ལབ་དགོས་མེད་ར། But still ང་རང་ཚོ་བོད་པ་དེ་ཚོ་ད་ཨ་ནི་ལ་ལ་ནི་ར་འོ་འདི་ལ་མིང་འདི་མ་ལབ་རོགས་གྱིས། ངས་དོན་ལག་པ་ཐལ་མོ་སྦྱར་ནས་རེ་བ་རྒྱག་ཡོད་ར། འདི་ནི་ཧྥ་རན་སི་ནང་ལ་ད་མི་མང་ཅིག་གིས་ང་ལ་ཀོ་མེན་ཊི་སེག་ཤན་ནང་ལ་མེ་སེ་ཇི་བྱེད་ཀྱི་འདུག་ར། པ་ག་ལོ་རོད་སླེབས་ཤག་པ་ག་ལོ་རོད་སླེབས་ཤག་ཁྱོད་ཐུག་སོང་ཁྱོད་ཐུག་སོང་ཐུག་སོང་། པོ་ཏོ་རི་སླེབས་ཤག་གདོང་པ་སྟོན་སོང་། ལམ་ཁ་ལ་འགྲོ་སོང་། ལྟ་སོང་། ཁར་ཀུ་ཆི་མ་སོང་། ཨོ་ཁེ། ཨ་ནི་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་མོ་ཐུག་གི་དེ་ཐུག་གི་མི་འདུག་ལབ་ཡ་ཅིག वो अपना टेंशन है। ओ तुम लोगों का टेंशन नहीं है, आराम से बैठो, ओके? ང་འདྲ་བོ་བྱས་ན་ད་ལྟ་དཔེ་བེད་ལི་གཟུགས་པོ་དེ་དཔེ་འདི་ཆགས་དེ་ཤི་ད་ག་ལ་ཡི་རེད། སྐྱོ་བོ་ཆགས་ཀྱི་ཡོད་ཡ། ཨ་ནི་ང་ལ་ཨེ་ནར་ཇི་མི་འདུག་འཁྲུག་པ་རྒྱག་ད་རླུང་བཏོན་ད་ཨེ་འདྲ་ལ་ར། ཨ་ནི་སྨན་ནི་ཨེ་འདྲ་ཞེ་ན་ཚོ་ཨེ་འདྲ་དེ་སོ་ཟུག་རྒྱག་ནས་ནི་འདི་བཏང་ལ་ཌོ་ལི་ཕན་ད་ང་ཚོ་ཟུག་རྒྱག་པེན་ཀི་ལར་རེད། འདི་ནི་ད་ཌོག་ཊར་ཧ་གོ་གི་ཡོད་ན་ཨེ་འདྲ་རོ་སྨན་ཅིག་དེ་སི་ར། དེ་འདྲ་པིང་ཀ་ལར་འདྲ་བོ་ཅིག་དེ་སི་ར་དེ་ད་ཟ་ཟ་དོ་ཨ་ཤི་ཟ་ཟ་དེ་རིང་ང་བ་ཅིག་ཟ། ཨ་ནི་ཨེ་འདྲ་རོ་ཅིག་དེ་སི་ཨེ་འདྲ་རོ་དེ་ད་ཁྲུས་ཚ་བྲལ་འདུག་དེ་སྨན་དེ་ཡ་ཡོད་ཁྲུས་ཚོ་ཀོ་ནས་བྲལ། ཤེལ་སྒོ་ཤེལ་སྒོ་ར་ཨ་ནི་སྒང་ནི་ལྕགས་ར། དེ་དེ་ང་ཁ་ཆེན་པེ་ཀེཊ་གཅིག་རྫོགས་ཚར། དེ་དོ་པེ་ཀེཊ་གསུམ་དེ་སི་ར་གཅིག་རྫོགས་ཚར་སི་ར་བཏུང་ཚར་ཡིན་ར། དེ་ངས་ཁྱེད་རང་ཚོར་བསྟན་དགོས་བསམ་དེ་ཡང་ང་ལ་ཡུ་ནིག་རེད་ཤག་སྙིང་རྗེ་མོ་ཞིག་ཨེ་འདྲ་འདྲ་བོ་ཅིག་འདུག་ཨེ་འདྲ་འདྲ་བོ་ཅིག་འདུག་འདི་ར། གོ་བཏོ་དེ་ལྕགས་ར། ཨེ་འདྲ་ཅི་ར་ཆུ་ལེགས་མི་འདུག་ད། གཉིས་པ་དེ་ལྕགས་གོ་ཏོ་ཐོར་ལ་ཆུ་ལེགས་ད་ཡ། དེ་ལྕགས་ཏོ་གོ་ཏོ་གཟབ་གཟབ་བྱས་ཤིག་དེ་ལྕགས་ཏོ་གོ་ཏོ་ར་ནང་ལོགས་ལ་དེ་ཚུར་འགྲོ་འདུག་ཤེལ་སྒོ་ཡ། ང་ད་ཁ་སང་ཏུང་འགྲོ་བྱེད་ད་གནམ་སྐས་ཨ་ཡི་ཏིས་ཀུ་ད་ལ་ཤེལ་སྒོ་འདུག་ནང་ལོགས་ཤེལ་སྒོ་ཆུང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 ་ལྕགས་ཏོ་ཡག་པོ་ལྕགས་འོ་ད་དེ་དཀར་པོ་དེ་ལྟ་ནི་ར། གང་སང་ཨེག་ཛེག་ག་རེ་ཅིག་ལ་སྟ། འདི་པི་རིད་བཀག་ཡ་ཆེད་དུ་རེད་ལ་སྐེད་པ་བཀག་ཡ་ཆེད་དུ་ར། གཞན་པ་དེ་ཨང་ངོ་གང་ཡིན་ཅིག་ཅིག་ཅིག་རེད་ལ་གཅིག་དེ་ཟུག་བཅག་ཡ་རེད་ཤི་ར། ཊོ་ཊལ་ཨེ་འདྲ་འགྲོ་ཅི་རེད་ཤི། ཨ་ནི་མི་མང་ཅིག་འདི་ཁ་ཅིག་འདི་ཁ་ཅིག་འདི་ར་ང་པྲེས་རྒྱག་འདུག་གོ་དུ་ར། སི་ཊིམ་དེ་དེ་ཁེ་ས། ཨ་ནི་ཁོ་ཚོ་གི་སྐྲ་དེ་འདུག་འདུག་མུག་ཏི་ཆ་ཆ་ད་མུག་ཏི་དེ་སྐྲ་ཤི་ཀེ། ཨོ་ཀེ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཚེ་རིང་ག་ཨན་ཊ་ཊ་བཱའི་བཱའི། ཨ་ནི་གཞན་པ་ག་ལས་མི་འདུག་ར། དེ་རིང་ཕུལ་ཨེ་ནར་ཇི་མི་འདུག་ར། ཨ་ནི་ད་ཚང་མ་མཉམ་དུ་ར། ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གདུང་སྲས་རྒན་པ་ར། ཨ་འདི་ང་རང་ཚོ་པོག་ཏུ་རི་ལ་དེ་ཤི་ཁ་ས། ཝོལ་ཌ་ཕོན་ཏ་ནི་ག་ཅི་ཧོལ་དེ་ལ་ཕེབས་རེད་ཤག་ཨ་ནི་མི་གང་མང་མང་ཚེ་དབང་ཚེ་སྒྲུབ་ཡོད་རེད། ཨ་ནི་མཉམ་དུ་རབ་གནས་འདྲ་བོ་ཞུ་ཡས་ན་རེད། ཁྱོད་རང་ཚོ་ཡང་སྐྲ་སྦུག་ཞུ་ཡས་ན་རེད། ཚང་མ་ཡོད་རེད་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་རྗེས་ཆོག་པ་བྱེད། བཱའི་བཱའི། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཡ་ཡ་ཚེ་རིང་ག་ཤི།